མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དགོང་མོ་བདེ་ལེགས་དུས་གསུམ་བདེ་ལེགས་ཞུ་ཡ་ཡིན་ར། ཚང་མ་བདེ་པོ་ཡོད་ཤག་རེད། ང་རང་བདེ་པོ་བསྡད་མཁན་ཡིན་ར། ད་བདེ་པོ་ཟེར་ན་ད་དེ་འདྲ་འདྲ་བོ་ཅིག་འགྲོ་བསྡད་ཡོད་རེད། ད་དམིགས་བསལ་གྱི་ད་100%་བདེ་པོ་འདུག་ལ་འདི་བཤད་ཐུབ་མི་འདུག་ར། 50%་ད་བདེ་པོ་བསྡད་མཁན་ཡིན། འདི་འདྲ་ཡིན་པའི་ཆ་ནས་ད་དེ་རིང་གི་བརྙན་ཐུང་གཙོ་བོ་དེ་གལ་ཆེན་པོ་འདྲ་ཞིག་ཁྱེད་རྣམ་པ་ཚང་མ་གི་ཐམ་ནེལ་ལྟ་ནས་ཁྱེད་ཚོ་མགོ་ཚོས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་འདི་དང་ཆབས་ཅིག་དང་པོ་ཁ་སང་བྷི་ལེག་ཕ་རའི་ཌེ་ལ་ཅ་ལག་ལྟ་ག་མང་པོ་འགྲོ་ཡིན། བྷི་ལེག་ཕ་རའི་ཌེ་ཞེ་དྲག་ཞེ་དྲག་ཅང་མི་འདུག་ད་ཅ་ལག་དགོས་ཡ་ཁ་ཤས་ཁ་ཤས་ཉོས་ཚར་ཡིན་ར། ཁ་སང་ཁྱེད་རྣམ་པ་སྟོན་ཚར་ཡིན། དང་པོ་གཟའ་ཉི་མ་བྱས། གཟའ་ཉི་མ་ང་ཚོ་ད་ཛུ་རིག་ལ་ཚོགས་འདུ་འགྲོ་བྱས་ནི་གྲོགས་པོ་མཉམ་དུ་གཅིག་ཕྱི་ལོགས་འགྲོ་འཁྱམ་ག་འགྲོ་ཅ་ལག་འགྲོ་ལྟ། ད་གྲོགས་པོ་གིས་སྙིང་རྗེ་ཨའི་ཕོན་འགྲོ་ཉོ་དགོས་ས་ཨའི་ཕོན་འགྲོ་ལྟ་ག་འགྲོ་བྱས་ཡིན་པ། ཨའི་ཕོན་གྱི་ཚོང་ཁང་ཆེ་ཤོས་དེ་འགྲོ་ཡིན། ཛུ་རིག་ལ་ཡོད། ཞེ་དྲག་ཅང་མི་འདུག་ཨ་ནི་ཁོང་ཚོ་གི་ཅ་ལག་རོ་དེ་ཨོ་ཕར་འགྲོ་དམིགས་བསལ་གྱི་མི་འདུག་གལ་སྲིད་ཨའི་ཕོན་རྙིང་པ་འགྲོ་ད་གསར་པ་ལ་ས་མ་རེད། ཁ་ཤས་ལ་སྒོར་མོ་60་འགྲོ་དགུ་བྱས་འགྲོ་བྲིས་འདུག་ར། འོ་འདི་འགྲོ་རེད་ཤག་འདི་རྗེས་ང་ཚོ་ཛུ་རིག་གི་བྷ་ནབ་འགྲོ་དང་ཛུ་རིག་བྷ་ནབ་ལ་ད་ཝའི་ནཊ་གི་ཁྲི་སི་མཱས་གི་མར་ཚོགས་དང་ཨ་ནི་མི་དཔེ་མང་པོ་འདུག་ར། འཁྲུག་པོ་ཤུགས་འདུག་འོ་འདི་འདྲ་འགྲོ་ཆགས་སོང་ར། ཨ་ནི་ད་རེས་འདི་ལས་ད་རེས་ཞུ་གི་ལས་ཀ་འགྲོ་བྱེད་དུས་ང་ཞུ་གི་ཞུ་བི་ཌིའོ་ཞིག་མཐོང་སོང་ཡ། ང་དུས་རྒྱུན་དུ་རྒྱ་གར་གྱི་ཡུ་ཊུབ་དེ་ནས་མང་པོ་ལྟ་གི་ཡོད། ཡུ་ཊུབ་དེ་ལ་ངེད་ཀྱིས་ད་རིང་གི་གནས་ཚུལ་དེ་ག་རེ་ཧ་གོ་སོང་ལབ་ན་ར། བུ་མོ་ལོ་13་ཅིག་གི་སྐོར་ལ་ངས་ད་རེས་བཤད་ཡིན་ར། བུ་མོ་དེ་ལོ་13་རེད་ཤག་འདི་གི་སྒྲུང་འདྲ་བོ་ཆགས་ཀྱི་འདུག་ད་དེ་དངོས་གནས་བྱུང་རྒྱུ་རེད་ད་ར། ཁོ་རང་གིས་ད་དངོས་གནས་ཀྱི་བཤད་རྒྱུ་གི་སྐད་ཆ་བཤད་ཀྱི་འདུག་ར། དེ་ནང་བཞིན་གྱི་ད་དངོས་གནས་དེ་བཤད་པ་ནང་བཞིན་གྱི་ད་ང་ཚོ་གི་སྐད་ཆ་བཤད་པ་ཡིན་ན་ར། བུ་མོ་དེ་ད་འདི་ཆགས་ཤག་ག་རེ་ཟ། བུ་མོ་ལོ་13་བྱས། ཨ་ནི་ཨ་ཕ་ཨ་མ་ཅིག་ཡོད་ས། བུ་གཞན་པ་ཅིག་ཡོད་ས་རེད། ད་སྤུན་ཀྱག་ཁོ་ཚོ་མི་བཞི་ཡོད་ས་རེད་ད། ནང་མི་བཞི་དེ་ཡོད་པའི་ཆ་ནས་ཨ་ནི་ཁོ་ཚོ་རྗེས་ལ་ཕ་མ་གཉིས་ཀྱིས་འདི་བྱས་འདུག་ཕ་མ་གཉིས་ག་ལབ་འདུག་ཟེར་ན་ད་སྤུ་གུ་ལ་ཡོད། ཨ་ནི་ཨ་ཕ་ཨ་མ་ད་ཁྲོམ་ལ་འགྲོ་གི་ཡིན། ཁྱོད་རང་ནང་ལ་བསྡད། ཕྱི་ལོགས་མ་འགྲོ་འགྲོ་ལབ་འདུག་ཕྱི་ལོགས་མ་འགྲོ་ལབ་འདུག་བུ་མོ་དེ་ཡང་འགྲིག་གི་རེད། ང་གྲོགས་མོ་ཚོ་འགྲོ་གི་འགྲོ་ལབ་ཡིན་ཟེར་ད། ད་ང་ཚོ་སྤུན་ཀྱག་སུ་དང་སུ་ཡིན་ནའི་ཡོད། གྲོགས་མོ་ཚོ་འགྲོ་གི་ལབ་འདུག་ང་ཚོ་ལམ་སང་བཏང་ཤེས་ཀྱི་ཡོད་ཡ། གྲོགས་མོ་ཚོ་བཏང་དུས་ག་དུས་གྲོགས་མོ་དེ་གི་ད་ཕལ་ཆེར་ཨ་ཕ་ཡིན་ན་ཅིག་ད་མ་རབས་ཅིག་ཁྱེར་ཏེ་ཤི་ད། མ་རབས་ཅིག་ཁྱེར་ཏེ་གོ་དུས་ད་མོ་གྲོགས་མོ་ཚོ་འགྲོ་ཤི་ད། ད་གྲོགས་མོ་ཚོ་ནི་ཆུ་ཚོད་ཕྱེད་ཀ་སྐར་མ་40་ནང་ད་ཕ་མ་གཉིས་ཚུར་ལོག་སླེབས་ད། ཕ་མ་གཉིས་ནང་ལོག་སླེབས་སྒོ་ཚང་མ་ཕྱེ་བཞག་འདུག་ས། ནང་གི་སྒོ་ཚང་མ་ཕྱེ་བཞག་འདུག་ས། སྒོ་ཕྱེ་བཞག་འདུག་གོ་དུས་ནི་སྙིང་རྗེ་ཕ་མ་གཉིས་དེ་གི་ད་ང་སེམས་ཁྲལ་ཞུ་ཡོད་ར། སྙིང་རྗེ་བུ་མོ་རེད། དེ་ནང་བཞིན་ལོ་13་རེད། སེམས་ཁྲལ་ཞུ་བྱས་ནས་ད་ཡར་ཕོན་བཏང་མར་ཕོན་བཏང་། ནང་ལ་བུ་ཆུང་བ་དེ་ཡོད་ས་ར། བུ་དེ་ལབ། ད་བུ་མོ་དེ་ག་བ་འདུག་གྲོགས་མོ་དང་ཚུར་ཁྲིད་ཤིག་འགྲོ་ལབ་ཡོད་ས་ར། ཨ་ནི་ཕ་ཆོས་དེ་མི་དེ་གྲོགས་མོ་ནང་འགྲོ་དང་སྒོ་རྡུང་འདུག་དུས་ཨ་ཕ་དེ་སྒོ་ཕྱེ་ཡོད་ས་ར། ངའི་སྤུན་ཀྱག་བུ་མོ་སླེབས་སོང་བས་ལབ་འགྲོ་ལབ་འདུག་སྤུན་ཀྱག་བུ་མོ་སླེབས་མ་སོང་ལབ་ཤག་སྤུན་ཀྱག་བུ་མོ་སླེབས་མ་སོང་ལབ་ཤག་ད་སྤུན་ཀྱག་བུ་མོ་སླེབས་མ་སོང་ལབ་སྙིང་རྗེ་ཕ་མ་དེ་ཚོ་སེམས་ཁྲལ་ཞེ་པོ་ཡོད་ར། ད་སྙིང་རྗེ་ད་ཁོང་ཚོ་ཚང་མ་ཁྱད་ཇི་ལྟར་མེད་པའི་ཐོག་ནས་ད་ལཱསི་ཕའི་ནལ་དེ་ཁོང་ཚོ་ད་CCTV་ཀེམ་ར་ཅེག་བྱས་ཤག་ད་CCTV་ཀེམ་ར་ཅེག་བྱེད་དུས་ག་དུས་ད་བུ་མོ་དེ་ག་བ་འགྲོ་ཡོད་དམ་མེད་ཚང་མ་མཐོང་འདུག་བུ་མོ་དེ་མཐོང་བའི་སྐབས་ལ་ནི་ཕ་ཆོས་ཆོས་ལ་པུ་ལིས་ལ་ལབ་བྱས། ཁོང་ཚོ་པུ་ལིས་ལ་འདི་བྱས་ཟེར་ཀམ་པི་ལེན་བྱེད་འདུག་པ། པུ་ལིས་སླེབས་ཤག་པུ་ལིས་སླེབས་ཚར་བའི་རྗེས་ལ་པུ་ལིས་དེ་ད་མི་དེ་ནང་ལ་སླེབས། ཇ་ར་བཏུང་། ད་རྒྱ་གར་པུ་ལིས་ཧ་གོ་ཡོད། དབྱིངས་ལ་སྡོད་དེ་ཡིན་ཟེར་ད། ནི་འདི་ཤེས་རང་འདི་ཚོ་མགོ་པེས་པེས་བྱས་ནི་ཤེས་རང་ལ་ནི་མི་འདུག་འདྲ་བོ་ལབ་འདུག་ཁོ་ཚོ་གི་ཡ་ཆེ་ཡོད་ས་མ་རེད། ཨ་ནི་རྗེས་ལ་པུ་ལིས་ལོག་འགྲོ་ཤག་ད། པུ་ལིས་གི་ད་ཧ་གོ་ཡ་ད་གོ་བ་ར། པུ་ལིས་གི་ད་བརྟག་ཞིབ་ཡག་པོ་བྱས་ཡོད་ས་མ་རེད། པུ་ལིས་ཚང་མ་ལོག་འགྲོ་ཤག་པུ་ལིས་ལོག་ཚར་བའི་རྗེས་ལ་ད་རྗེས་ལ་ག་རེ་བྱེད་འདུག་ལབ་ན་ད་ཕ་མ་དང་ཁྱིམ་མཚེས་དང་ཚང་མ་སྤྲོ་ལངས་ད། ཁོ་ཚོ་ཀེམ་ར་ནང་མཐོང་ཚར། ད་CCTV་ནང་ལ་བུ་མོ་དེ་འདི་ནང་ལ་འཛུལ་བ་མཐོང་ཚར། དེ་འདྲ་ཡིན་པའི་ཆ་ནས་ད་ཁོང་ཚོ་ཚང་མ་གི་ད་འགྲིག་མ་སོང་བསམ་མེད་ཅོ། ཚང་མ་ཧ་རུབ་བ་རུབ་འཚོལ་འདུག་ནང་མི་ཚང་མ་འཚོལ། ཤེས་རང་དེ་ཚོ་སྔོག་ཕར་སྔོག་ཅ་ལག་ཚང་མ་སྔོག་པ་ལགས་མ་ལགས་ད་བུ་མོ་དེ་སྐད་རྒྱབ་ག་བ་ཡོད་ག་བ་ཡོད་ཐབས་ཤེས་ཞེ་པོ་བྱས་ཟེར། ནི་ཐབས་ཤེས་བྱས་བྱས་བྱས་ད་ཁོང་ཚོ་སྙིང་རྗེ་ལགས་སོ། ད་ཚང་མ་དངངས་སྐྲག་ཞེ་པོ་སྐྱེས་དེ་ར། ཁོང་ཚོ་ཕའི་ནལ་དེ་འདི་ཆགས་ཤག་ད་ཁོང་ཚོ་གི་ཡོད་ག་ཆགས་འདུག་ལབ་ན། གསང་སྤྱོད་ཅིག་མཐོང་ཤག་ད། གསང་སྤྱོད་ཅིག་སྒོ་ལྕགས་རྒྱག་བཞག་འདུག་ལབ། ད་གསང་སྤྱོད་ཅིག་སྒོ་ལྕགས་རྒྱག་བཞག་ད་ཁོང་ཚོ་གསང་སྤྱོད་ཅིག་སྒོ་ལྕགས་རྒྱག་འདུག་ཁོང་ཚོ་གསང་སྤྱོད་འཚོལ་འདུག་ཨ་ནི་གསང་སྤྱོད་འཚོལ་བའི་སྐབས་ལ་གསང་སྤྱོད་ནང་ད་བུ་མོ་དེ་གི་ད་འདི་ག་དུས་ལོ་13་དེ་ད་བུ་མོ་དེ་གི་ཅིག་རོ་རག་ད་མི་ཤི་ཚར། ད་ཕུང་པོ་རག་ཤག་ད། ད་བུ་མོ་དེ་རག་ཡོད་སྐབས་ད་སྙིང་རྗེ་ཨ་མ་དེ་རྦད་ཁོ་རང་རྦད་མགོ་ཡི་སྐོར་ཁོ་ནི་མ་རེད་ཟེར། ད་ཕ་མ་སུ་ཡིན་ན་རེད་ཡིན་པ་ར། ད་ཕ་ ཕ་མ་དེ་མར་རེད་དུས་ག་དོ་སྙིང་རྗེ་རྗེས་ལ་ཅིག་གཉིད་ཚད་དུས་ག་དོ་དེ་ནས་ཨ་མ་དེ་གི་ཞུ་སྡུག་བསྔལ་ཟེར་མི་དེ་ལ་ད་སྡུག་བསྔལ་ཡིན་རོ། མི་དེ་ག་འདྲས་བྱས་ཏེ་སྐྱེས་ད་མི་དེ་བུ་མོ་དེ་ཡིན་པ། བསང་ཆུ་དང་རི་དེ་ཟེར་ར་སྙིང་རྗེ་དུག་ལོག་འགྲོ་དུས་ཟེར་རེད། ནི་ཁ་ནང་ལ་ཁར་ས་རས་འདྲ་བོ་བླུགས་དེ་འདྲ་བཞག་འདུག་ཟེར་བ། དེ་འདྲ་བཞག་པའི་ཆ་ནས་ད་ཕའི་ནལ་འདི་ལ་ཁོ་ཚོ་དཀའ་ངལ་མང་པོ་སྤྲད་དེ་ད་དཀའ་ངལ་ད་བྱེད་གལ་ཡོད་མ་རེད། ད་ག་འདྲ་བྱེད་མེད་སྐད་ཆ་དྲི་དུས་དེ་ནི་ཁོ་གི་འདི་འདྲ་མ་རབས་བྱེད་རྒྱུ་དང་ནི་འདི་འདྲ་རོགས་རེད་ད། ནི་ཁོ་ད་ཕའི་ནལ་འདིར་ཁོ་ཕལ་ཆེར་བཙོན་ཁང་ལ་ཁྲིད་འགྲོ་ཤག་བཙོན་ཁང་ཁྲིད་ཡིན་རོགས་ད། ད་བུ་མོ་ལོ་13་དེ་ཡོད་མ་རེད་ད། གྲོངས་ཚར་ད། ད་བུ་མོ་ལོ་13་རྗེས་ལ་ད་མི་དེ་གི་མ་རབས་བྱས་ནས་བཙན་གཡེམ་བྱས་ད། དེ་འདྲའི་གི་ད་དེང་སང་དུས་ཚོད་ལ་དུས་ཚོད་སྡུག་ཅག་སླེབས་ཚར་ད། དེ་འདྲའི་ཡིན་པའི་ཆ་ནས་ཁྱེད་རྣམ་པ་ཚང་མ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར། ཕྲུ་གུ་ཡིན་ན་ད་ལོ་13་འདྲ་བོ་ཅིག་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་མཐོང་སོང་། འོ་འདི་འདྲ་རོགས་ཞུ་འགྲོ་སོང་མ་རེད། ཆགས་འདུག་རྩ་གཙོ་བོ་དེ་ད་བུ་མོ་ལོ་18་དེ་ཕའི་ནལ་དེ་ད་མེད་པ་ཆགས་འདུག་ར། དེ་འདྲ་ཡིན་པའི་ཆ་ནས་ད་དེང་སང་དུས་ཚོད་སུ་དང་སུ་ཡིན་ན་སོ་སོ་ཕྲུ་གུ་ལ་འདི་ནང་བཞིན་གྱི་བུ་མོ་ལ་གཟབ་གཟབ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཞུ། དེ་ནང་བཞིན་གྱི་རྒྱ་གར་ལ་འདི་འདྲ་དཔེ་མང་པོ་བྱུང་གི་འདུག་ཡ། ད་ཀི་རིམ་པེ་ཊོལ་ད་ལྟ་དེ་ཀི་རིམ་པེ་ཊོལ་མ་རེད། ད་མི་ཡུ་ཊུབ་པར་ཅིག་གིས་བཟོས་རྒྱུ་རེད་ཞུ་ར། ད་ངས་རྒྱ་གར་ཁོ་རང་གི་སྐད་དེ་ངས་བཞག་ཡིན་འདུག་སྐད་དེ་བཞག་འདུག་གོ་འདུག་འདི་ཆགས་མི་འདུག་མོ་ནི་ཊའིཛ་ཆགས་མི་འདུག་གང་ཡིན་ཟེར་ན་འདི་ཕལ་ཆེར་ཀོ་པི་རའིཊ་ཆགས་ཡོད་ས་རེད་བ། གང་ཡིན་ཟེར་ན་སྐད་དེ་དེང་སང་ཡུ་ཊུབ་ཀྱི་འཇུག་འདུག་ཡུ་ཊུབ་ཀྱི་སྐད་དེ་བརྗོད་དུས་གོ་ད་ལྟ་ངེད་ཀྱིས་འདི་མེད་པ་བཟོས་བྱས་ཡིན་པ་སྒེར་བ་ལ་བཞག་བཞག་ཡིན། གང་ཡིན་ཟེར་ན་ངེད་ཀྱིས་ཡུ་ཊུབ་བཟོས་དཀའ་ལས་བརྒྱབ་བྱས་དུས་ལ་དེ་ཀུན་དགའ་ར་བ་དེ་ང་ལ་མ་རག་ན་ཁོ་ཚོ་འགྲོ་བཞག་འདུག་འདི་ཡིན་ཙང་ད་ངས་ཡག་པོ་ལྟ་ཤེས་རོགས། ཁྱེད་རྣམ་པ་ཚང་མ་མགོ་ནས་འདི་གཟིགས་རོགས་གནང་ཞུ་ཡིན་རོགས། ད་འདི་གཙོ་བོ་བསླབ་བྱ་འདི་ད་བུ་མོ་ལོ་18་དེ་ཆགས་ཀྱི་འདུག་རོགས། ད་ཕའི་ནལ་དེ་ངེད་ཀྱིས་དེ་འདྲ་ལྟ་དུས་གོ་ད་དེ་འདྲ་མི་མ་རབས་བྱེད་མཁན་དེ་ཚོ་ད་དངོས་གནས་ཕངས་སེམས་རང་བཏང་བཞག་ན་ཡག་ཤོས་བསམ་གྱི་འདུག་ད་རྒྱ་གར་དུ་བ་ལ་ཁྲིམས་ག་འདྲ་ཡིན་མིན་ག་ཡིན་ད་བཙོན་ཁང་ནང་བླུགས་བཞག་གི་ཡོད། དེ་རྗེས་ལ་ག་རེ་བྱེད་ཀྱི་ཡོད་ཧ་གོ་མི་འདུག་དེ་འདྲ་ཡིན་པ་ཙང་ནི་གཙོ་བོ་དེ་སོ་སོ་ཕ་མ་གི་འགན་འཁྱེར་བྱས་ཕྲུ་གུ་དེ་ཚོ་དཔེ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་ཞིག་ལྟ་ཡ། དེ་ནང་བཞིན་སི་སི་ཊི་ཝི་ཀེམ་ར་བཙུགས་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་གཞིས་ཆགས་ཁག་ག་བ་ཡིན་ད་ལ་ཡིན་ད། ཀེམ་ར་དེ་གི་ད་ཕའི་ནལ་ག་བ་འགྲོ་ན་ཅིག་འཇུ་ཐུབ་འདུག་ད། གལ་སྲིད་རྒྱ་གར་ཁོ་ཚོ་ལ་སི་སི་ཊི་ཝི་ཀེམ་ར་དེ་མེད་པ་ཡིན་ན་ཁོ་ཚོ་འཇུ་ཐུབ་ཀྱི་མ་རེད་ད། འཇུ་མ་ཐུབ་ཀ་འདུག་ཁོ་ཚོ་དཔེ་ལ་དཀའ་ངལ་འཕྲད་ཀྱི་རེད་བ་མ་རེད་པས། ཨ་ནི་དེ་འདྲའི་ག་དུས་ཕའི་ནལ་དེ་སི་སི་ཊི་ཝི་བཀའ་དྲིན་དེ་ལ་བརྟེན་ནས་ཁོ་ཚོ་གི་ད་མཐར་ཐུག་དེ་ག་རེ་བྱས་ཟེར་ན་བུ་མོ་དེ་ལ་སྲོག་སྐྱབས་ཐུབ་ཡོད་མ་རེད་ད། ད་སྐར་མ་40་ནང་ལ་རྦད་ཁ་ནང་ལ་རས་རྐྱང་རྦད་བསད་ཤག་ད། སྲོག་སྐྱབས་ཐུབ་ཡོད་མ་རེད། དེ་ནས་ཡིན་ཙང་དེ་རིང་གི་གཙོ་བོ་དེ་བསླབ་བྱ་འདྲ་བོ་ཆགས་ཀྱི་འདུག་ར། ངས་ད་ངས་ཁོ་རང་གི་སྐད་ཆ་ཞུ་རྒྱུ་རྒྱ་གར་གྱི་ཡུ་ཊུབ་ཀྱི་སྐད་དེ་བཏང་ནས་ངས་ཀྱི་ད་གིན་བླུགས་ཡིན་ར་བ། འདི་བླུགས་དུས་ག་དུས་ནི་ཀོ་པི་རའིཊ་ཆགས་འགྲོ་གི་འདུག་ནམ་རྒྱུན་ནས་འདྲའི་ཁྲིམས་འགྲོ་བརྗོད་ས་རེད། སོ་སོ་རང་གི་སྐད་ཆ་བཤད་རྒྱུ་སོ་སོ་རང་གི་གདོང་པ་ཚང་མ་མཐུན་དགོས་ས་རེད། ངེད་ཀྱིས་བོད་སྐད་རྒྱག་དུས་ག་དུས་ཕ་གི་ནས་རྒྱ་གར་རྒྱག་དུས་ག་དུས་ནི་ཁོ་ཚོ་བེད་སྤྱད་བེད་སྤྱད་བརྗོད་དགོས་ས་རེད། འདི་གཟབ་གཟབ་བྱས་ཏེ་གལ་ཆེན་པོ་རེད་ཤག་འོ་འདི་འདྲ་རོ་མཐོང་སོང་རོ། ད་རིང་གི་གནས་ཚུལ་དེ་དེ་རང་བཞག་གི་ཡིན་རོ། དམིགས་བསལ་ཅིག་ཞུ་ཡ་མི་འདུག་ད་དེ་ཛ་དྲག་རོ་ཆགས་འདུག་ཁྱེད་རྣམ་པ་ཚང་མ་ས་ཆ་ག་བ་ལ་བཞུགས་ཡིན་ན་སྐུ་གཟུགས་ལ་ཐུགས་ཅག་གནང་། སོ་སོ་ཕྲུ་གུ་དེ་ཚོ་བདག་པོ་ཡག་པོ་རྒྱབ་ལྕགས་པོ་ཅིག་ཞུ་ཡིན་རོ། འོ་འདི་རང་ཡིན། ད་དུང་དུ་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་རབས་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།